ལྷན་རྒྱས་ཚོ་སྐུ་ཁམས་བཟང་། ད་ཡུན་རིང་པོ་ཅིག་ལ་ཡ་བརྙན་ཐུང་འདི་ཅིག་བཟོ་གི་ཡོད། ད་ལྟ་བར་དུ་ལ་ཡ་ངའི་བརྙན་ཐུང་ལ་ཡ་མཉམ་གནང་མཁན་དང་རྒྱབ་སྐྱོར་གནང་མཁན་རྣམ་ལྷན་རྒྱས་ཚང་མ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་ཞུ་ཡ་དང་། ཨ་ནི་ཁྱེད་རང་དང་བསྐྱར་དུ་ཞལ་མཇལ་བྱུང་བ་དགའ་ཞེ་དྲག་བྱུང་། ད་ནམ་རྒྱུན་ཡིན་ན་ང་རང་བརྙན་ཐུང་བཟོ་དུས་ཙམ་པ་ཨ་ནི་ངས་ལ་ཡ་གྲ་སྒྲིག་རབ་བྱས་བྱས། དེ་རིང་ངའི་བརྙན་ཐུང་དེ་གི་ད་སྐད་ཆ་དང་པོ་དེ་བཤད་དགོས་ཨ། གཉིས་པ་དེ་བཤད་དགོས། དེ་ཤུགས་དེ་དེ་བཤད་དགོས་ཨ་བསམ་བྱས་ཨ་ནི་གྲ་སྒྲིག་རབ་བྱེད་དགོས་པ། ནི་དེ་རིང་ང་བརྙན་ཐུང་དེ་ཡང་དམིགས་བསལ་གྲ་སྒྲིག་ནས་གལ་མེད། ད་ཅི་འགྲོ་མི་འགྲོ་རང་བྱས་བྱས་འདི་བྱས་བྱས་མཉམ་སྤྱོད་རེ་ཞུས་བཞག་ན་བསམས། ད་དང་པོ་དེ་ཡ་ད་ག་རེ་ཟེར་ན། ཕྱི་རྒྱལ་ས་ཆ་དུས་ཙམ་པ་མི་མང་པོ་ཅིག་གི་བསམ་བློའི་ནང་ལོགས་ལ་ཡ་མི་ཡུལ་གྱི་ལྷ་ཡུལ་བཟོ་འདྲ་ཅིག་ལ་ཡ་ངོས་འཛིན་བྱེད་ཀྱི་འདུག་ཨ། ཕྱི་རྒྱལ་སླེབས་ཡིན་ན་སྐྱེ་བ་གསར་པ་ལེན་པའི་བཟོ་འདྲ་བྱས་བྱས། ང་རང་ཡིན་ནའི་ལས་ཉི་མ་རྒྱ་གར་ལ་བསྡད་དུས་ཙམ་པ་སེམས་པའི་ནང་ལ་ད་ག་རང་ཡོད་ཡོད་རེད་པ་ཡ། ང་འདྲ་ཆ་བཞག་ཡིན་ན་ཉི་མ་བོད་ནས་དང་པོ་བོད་ནས་རྒྱ་གར་ལ་ཡ་སླེབས། ད་ད་ལྟ་ཕྱི་རྒྱལ་ལ་ཡ་སླེབས་རེད་པ། ཨ་ནི། ཕྱི་རྒྱལ་ལ་བསྡད་དུས་ཙམ་པ་མི་མང་པོ་ཅིག་གིས་ད་མི་མང་པོ་ཟེར་དུས་ཙམ་པ་ཡང་མི་ཚང་མ་ཡང་ཞུ་མེད་ད། མི་སོ་སོ་སོའི་བསམ་སྟངས་དང་ལོགས་ཀ་ཡོད་རེད། དམིགས་ཡུལ་ལོགས་ཀ་ཡོད་རེད། ག་རེ་ནས་ལོགས་ཀ་ལོགས་ཀ་ཡོད་རེད་པ། ཡིན་ནའི་ང་རའི་གཡས་གཡོན་ལ་ཡོད་པའི་མི་ད་མང་པོ་ཅིག་གིས་ཕྱི་རྒྱལ་ལ་ཡང་འགྲོ་ཡ་རག་པ་ཡིན་ན་ཡག་པོ་ཡོད་རེད་ད། ཕྱི་རྒྱལ་ལ་ཡང་འགྲོ་ཡ་རག་པ་ཡིན་ན་ད་ཕྱི་རྒྱལ་ཟེར་དུས་ཙམ་པ་རྒྱ་གར་ས་ཆ་དེ་ཕར་བརྒྱབ་བྱས་ནས་ཡུ་རོབ་ཀྱི་ས་ཆ་མང་པོ་ཅིག་ཡོད་རེད་པ། དེ་ཚོ་བྱས་ཨ་མི་རི་ཀའི་ས་ཆ་མང་པོ་ཅིག་ཡོད་རེད། དེ་གས་བྱས་ཨ་ནི་ཨོ་སི་ཀྲོ་ལི་ཡ་ཟེར་ཡ་འདྲ་པོ་དང་། ཨ་ནི་ཁེ་ན་ཌ་ཟེར་ཡ་འདྲ་པོ་དང་། ག་རེ་ཨིང་ལན་ཟེར་ཡ་འདྲ་པོ་དང་། ད་ས་ཆ་ཨ་འདྲ་འདྲ་པོ་ཅིག་ལ་ཡ་འགྲོ་ཡ་རག་པ་ཡིན་ན་སོ་སོའི་མི་ཚེ་དེ་ཡག་པོ་ཆགས་ཡ་གི་གོམ་པ་དང་པོ་འདྲ་པོ་ཅིག་ལ་ཡ་ངོས་འཛིན་གནང་གི་འདུག་ཨ། ཡ་ང་རའི་ད་རང་ངོས་འཛིན་བྱེད་ཡོད། ག་རེ་ཟེར་ན། ཕྱི་རྒྱལ་ས་ཆ་ཅིག་ལ་སླེབས་བྱས་སོ་སོའི་ལག་པ་གཉིས་ལ་ཡ་བརྟེན་བྱས་དཀའ་ལས་བརྒྱབ་ཐུབ་ཡིན་ན་ཨ་ནི་ད་སོ་སོའི་ཕ་མ་སྤུན་ཀྱག་དེ་གས་ལ་ཡ་ཕན་ཐོགས་མཁན་མི་ཡག་པོ་ཆགས་ཐུབ་ཡིན་ན་ད་ཙི་ཏར་པ་ཡག་ཤོས་རེད་པ་ཡ། ཨ་ནི་ཅིག་མ་ཆགས་པ་ཡིན་ནའི་ལས་ཡ་ཁོ་ཚོ་ཡ་ཕན་མ་ཐོགས་པ་ཡིན་ནའི་ལས་གནོད་མ་སྐྱེལ་མཁན་ཅིག་སོ་སོའི་རྐང་པའི་སྒང་སོ་སོ་ལངས་ཏེ་རང་རྐྱ་འཕེར་མཁན་ཆགས་ཐུབ་རེད། མི་དེ་རང་མགོ་ཐོན་མཁན་མི་ཆགས་ཐུབ་རེད་ད། ཨ་ནི་ཚང་མས་སེམས་ཁྲལ་ཚུར་སེམས་ཁྲལ་བྱེད་མི་དགོས་མཁན་མི་བྱེད་ཀྱི་རེད་ཟེར་ཨ་འདྲ་ལ་ཡང་ངོས་འཛིན་བྱེད་དགོས་རེད་པ། ཨ་འདྲ་ཡིན་དུས་ཙམ་པ་ད་ང་ཡི་ད་ཕར་བྱས་ཚུར་བྱས་ད་ཡག་རེད་ཟེར་དགོས་རེད། སྡུག་རེད་ཟེར་དགོས་རེད། ད་ག་ད་མ་ད་ས་ཆ་ཨ་འདྲ་ཅིག་ལ་སླེབས་རེད་པ། སླེབས་དུས་ཙམ་པ་ད་ང་རའི་མང་པོ་ཞིག་མཐོང་ལ་ནི་མང་པོ་ཅིག་སོ་སོའི་དངོས་གནས་མིའི་རྩ་ནས་ངན་པ་ལས་སོ་སོའི་སོ་སོ་ཡ་དངོས་གནས་སོ་སོའི་ཚོར་དུས་ཙམ་པ་དངོས་གནས་དེ་ལ་ཡ་ད་ག་རེ་ཟེར་དགོས་རེད། ཚོར་སྣང་དེ་ཤུགས་ཆེ་འདུག་ཨ། ཡོད་དུས་ཙམ་པ་ཨ་ནི་ད་དུས་སང་སྤྱི་ཚོགས་དྲ་ལམ་དེ་ཡག་པོ་རེད། ཨ་ནི་བོད་པ་མང་པོ་ཅིག་ཕྱི་ལོགས་ལ་ཡ་ཡོད་རེད། ཨ་ནི་ཕར་ཚུར་སྐད་ཆ་བཤད་བྱས་ད་ཕྱི་རྒྱལ་གནས་སྟངས་ག་ལ་གང་འཚམ་ཅིག་རྣམ་པ་ལྷན་རྒྱས་ཚོ་མཁྱེན་གྱི་རེད་པ་ཡ། ཨ་ནི། མཁྱེན་གྱི་རེད། ཡིན་ནའི་ལས་ད་ང་རའི་མཐོང་བ་དང་ཚོར་བ་དེ་གས་རྣམ་པ་ལྷན་རྒྱས་ཚོ་ལ་ཡ་ཅིག་ཞུ་འདོད་བྱུང་བ། དང་པོ་དེ་ཡ་ད་ཕྱི་རྒྱལ་ས་ཆ་ག་འདྲས་ཅིག་ལ་ཡ་ཕྱིན་པ་ཡིན་ནའི་འདྲ། ཨ་ནི་འགྲོ་ཡག་གི་ཚད་གཞི་རང་འགྲིག་བསྡད་ཡོད་ན་ལུང་པ་དེ་སྐད་ཡིག་དེ་སྦྱང་དགོས་ཡ་ཧང་སང་གལ་ཆེན་པོ་རེད་ཤག་ཨ་རིའི་འདྲ་པོ་ཆ་བཞག་ཡིན་ན་ཨིན་ཇི་ཡག་པོ་སྦྱང་། ཨིན་ཇི་ཉན་རྩལ་དང་བཤད་རྩལ་དེ་གས་ཡར་རྒྱས་གཏང་དགོས་འདུག་ག་རེ་ཟེར་ན་ད་ནམ་རྒྱུན་ཡིན་པ་ཡིན་ན་སོ་སོ་གདེང་ཚོད་ཞེ་དྲག་མེད་མཁན་མི་འདི་ཡིན་པ་ཡིན་ན་ད། ག་རེ་ཟེར་དགོས་རེད། ནམ་རྒྱུན་མི་དང་སྐད་ཆ་བཤད་ཡ་ལ་ཡ་འཚེར་སྣང་དང་ཞེད་སྣང་བྱེད་བསྡད་མཁན་དེ་མི་དེ་བ་སླེབས་དུས་ཙམ་པ་ད་སྐད་ཡིག་གཞན་པའི་ཅིག་སྒང་ལ་ཡ་མི་དང་སྐད་ཆ་བཤད་དགོས་རེད་པ། བཤད་དུས་ཙམ་པ་སོ་སོའི་གདེང་ཚོད་མ་སླེབས་བྱས། ངས་སྐད་ཆ་འདི་བཤད་པ་ཡིན་ན་སྐད་ཆ་ནོར་བ་ཡིན་ན་མི་ཕར་ཕྱོགས་དེ་ག་མི་ཕར་ཕྱོགས་དེ་མགོ་ཚོས་ཀྱི་ཡོད་ན། ཡང་ཕ་ནང་ངོ་ཅོ་དེ་ང་ཚོ་སྐད་ཆ་བཤད་དུས་ཙམ་པ་ངའི་མགོ་ཚོས་ཀྱི་ཡོད་ན་བསམ་སོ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 ་ཡ་གདེང་ཚོད་མེད་པ་ཆགས་འདུག་ཨ། ཨ་འདྲ་མ་ཆགས་ཡ་ཆེད་དུ་ལ་ཡ་དང་པོ་ངས་ལ་ཡ་སོ་སོའི་སྐད་ཡིག་དེ་ཡག་པོ་ཤེས་དགོས་ཡ་དེ་གལ་ཆེན་པོ་རེད་འདུག་ཨ་ཡ། ན་ཅེ་ཡོ་རོབ་ས་ཆ་ཕྱིན་པ་ཡིན་ནའི་ལས་གཅིག་པུ་རེད། ཡོ་རོབ་དུས་སང་ཡོ་རོབ་ལ་འགྲོ་ཡ་ཡིན་པ་ཡིན་ན་རྡ་རམ་ས་ལ་འདྲ་ག་ས་ག་ལ་ཡ་སྐད་སྦྱང་ཡ་འདུག་ཨ། བཤད་ཡ་ཡིན་ནའི་བྲི་ཡ་ཡིན་ནའི་ཉན་ཡ་ཡིན་ནའི་ཚང་མ་སྦྱང་ཡ་གོ་སྐབས་ཡག་པོ་འདུག་ཨ། ཨ་འདྲ་ཡིན་དུས་ཙམ་པ་དེའི་གོ་སྐབས་དེ་གས་དེ་སོ་སོ་འགྲོ་ཡ་གི་བསམ་བློ་རང་ཡིན་པ་ཡིན་ན་གོ་སྐབས་དེ་གས་ཟིན་བྱས་ཨ་ནི་སྐད་ཡིག་དེ་གས་དེ་ཡག་པོ་སྦྱང་དགོས་ཡ་དེ་གལ་ཆེན་པོ་རེད་ཤག་གཉིས་པ་དེ་སོ་སོ་ལག་ཤེས་སྦྱང་ཡ་དེ་ཧང་སང་གལ་ཆེན་པོ་རེད་ཤག་བུ་ཡིན་ནའི་འདྲ་བུ་མོ་ཡིན་ནའི་འདྲ་ལག་ཤེས་ག་འདྲ་ཅིག་ནས་ལས་ལག་ཤེས་ད་ཁ་ལག་བཟོ་ཡ་ཡིན་པའི་ད་བུ་བུ་མོ་མེད་པ་ཁ་ལག་བཟོ་ཡ་ཡིན་པ་ཡིན་ནའི་འདྲ། ཨ་ནི་འཕྲུལ་ཆས་རིགས་བཟོ་ཡ་ཡིན་པ་ཡིན་ནའི་འདྲ། ད་ཁ་པར་རིགས་ལ་ཡ་ཡང་བཟོ་སྟངས་དང་ད་ཁ་པར་ནང་ལོགས་ལ་ཡ་ལས་ཀ་བྱེད་སྟངས་དེ་ཡོད་རེད་པ། ཨ་འདྲའི་སྦྱང་ཡ་ཡིན་པ་ཡིན་ནའི་འདྲ། ཨ་ནི་ཡང་ཁ་ལག་བཟོ་ཡ་དང་ཨ་ནི་མཛེས་བཟོ་བྱེད་སྟངས་སྒང་ལ་ཡ་དུས་སང་མགོ་དང་མིག་དང་ལག་དང་ཚང་མ་ཡ་བཟོ་ཡ་མང་པོ་ཞིག་འདུག་ཨ་འདྲ་འདྲ་ སྦྱང་ཡ་གོ་སྐབས་ཡག་ཤོས་དེ་རྒྱ་གར་ལ་ཡ་རེད་ཤག་ད་ང་དུས་ཚོད་མང་པོ་ཞིག་ལྷོད་ལྷོད་བྱས་བསྡད་ཡ་དུས་ཚོད་མང་པོ་འདུག་ཨ། རྒྱ་གར་ལ་ཡིན་པ་ཡིན་ན། དེ་ཚོའི་གོ་སྐབས་དེ་དུས་ཚོད་དེ་འཕྲོ་བརླག་མ་བཏང་བྱས། འདི་གོ་སྐབས་དེ་ཟིན་བྱས་སོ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 ་ཡ། ངས་དེ་འདྲ་བྱེད་ཤེས་ཀྱི་ཡོད་ད། ཁ་ལག་ཡག་པོ་བཟོ་ཤེས་ཀྱི་ཡོད། ངས་མི་ལ་ཡ་ག་རེ་ཟེར་རེད་ད། མགོ་འཁྲུ་སྟངས་དང་དེ་ཚོ་མགོ་འཁྲུ་སྟངས་དང་གདོང་པོ་འཁྲུ་ཅིག་བཟོ་ཡ་དང་འདི་བྱེད་སྟངས་ཡག་པོ་ཤེས་ཀྱི་ཡོད། ཨ་ནི་སེམས་བཟོ་ཡ་ལྟ་བུ་དང་མིག་སྤུ་བཟོ་ཡ་ལྟ་བུ་དང་འདི་མང་པོ་འདུག་ཨ། ལག་ཤེས། འདི་ག་རེ་ཡིན་པ་ཡིན་ན་ལས་སོ་སོ་ལག་ཤེས་ཤིག་སྦྱངས་པ་ཡིན་ན་དེ་པར་སླེབས་དུས་ཙམ་པ་ལས་ཀ་བཙལ་ཡ་དང་གང་ཅིའི་ཐོག་ལ་ཡ་ཨ་ནི་ཕན་ཡག་པོ་ཐོགས་ཀྱི་འདུག་ད་འདི་བྱས། ཨ་ནི་ད་གཞན་པའི་ཅིག་ལ་ཡ་ད། ཨ་ནི་རང་རྐྱ་འཕེར་པོ་དགོས་འདུག་རང་རྐྱ་འཕེར་པོ། ག་དུས་ཡིན་ནའི་ལས་འཁྲིས་ལ་ཡ་རོགས་པ་མེད་པ་ཡིན་ན། ཨ་ནི་སོ་སོ་གཅིག་པོ་ལས་ཀ་བྱེད་མ་ཐུབ་མཁན་རེད། བྱས་བྱས་བསྡད་པ་ཡིན་ན། ཕྱི་རྒྱལ་སླེབས་དུས་ཙམ་པ་མི་ཚང་མ་སོ་སོ་སོའི་ལས་ཀའི་གཞུག་གུ་ལ་ཡ་འགྲོ། སོ་སོའི་ལྟོ་གོས་གཞུག་གུ་ཡ་སོ་སོ་ལས་ཀ་བྱ་འགྲོ་བ། ག་དུས་ཡིན་ནའི་ལས་མི་གཅིག་རང་ལ་ཡ་རོགས་པ་བྱས་བྱས་བསྡད་མཁན་དེ་ཡོད་མ་རེད་པ། འདྲ་ཡིན་དུས་ཙམ་པ་སོ་སོ་རང་རྐྱ་འཕེར་པོ་དགོས་འདུག་སོ་སོ་གཅིག་པོ་སྒྲུབ་ཕོད་མཁན། གཅིག་པོ་བྱེད་ཕོད་མཁན། ད་ང་འདྲ་ཆ་བཞག་ན་ད་ལྟ་ས་ཆ་གཅིག་ལ་ལས་ཀ་བྱེད་ག་སླེབས་བསྡད་ཡོད་རེད་པ། དེ་གཡས་གཡོན་ལ་ནི་བོད་པ་ནི་ཅི་ཡང་མི་འདུག་བོད་པ་མིག་གིས་མཐོང་ས་ཁོ་རང་མི་འདུག་ཨ་ནི་ཡར་མར་འགྲོ་ནའི་ལས་སོ་སོ་གཅིག་པོ་འགྲོ་གི་འདུག་དོན་དག་མང་པོ་ཅིག་སྒང་ལ་ཡ་ད་རོགས་པ་བྱེད་ད་ལ་ནི་ང་འདྲ་ཆ་བཞག་ན་ང་རང་གྲོགས་མོ་དེ་ག་ཡོད་རེད། ཁོ་ཚོ་ཡར་ལབ་ཡིན་ན་ད་ཡིན་དེ་ཡིན་ཟེར་སོ་སོ་སྤུན་ཀྱག་ལས་ལྷག་ཙམ་ཅིག་རོགས་པ་བྱེད་ཀྱི་འདུག་ད། ཡིན་ནའི་ལས་རྟག་པར་རེ་ཞིག་མི་ལ་ཡར་ལབ་བསྡད་ཡོད་མ་རེད་པ། དོན་དག་མང་པོ་ཞིག་སོ་སོ་སོའི་རང་རྐྱ་འཕེར་མཁན་བྱས་བྱས་བྱེད་ཐུབ་དགོས་ཡ་དེ་དངོས་གནས་ཁོ་རང་ཧ་ཅང་གལ་ཆེན་པོ་རེད་ཤག་ང་ཚོ་ཉི་མ་སློབ་གྲྭ་སྡོད་དུས་རོགས་པ་ཁ་ཤས་ཡོད་རེད་པ། ཕྱི་ལོགས་ལ་དོན་དག་ཆུང་ཆུང་ཆགས་འགྲོ་ནའི་ལས་ཀུ་ཅོ་ཀུ་ཅོ་ང་རོགས་པ་བྱེད་ད། ཅི་ཅི་ང་རོགས་པ་བྱེད་ད་ཟེར་ཨ་འདི་ལབ་ཡ་དགའ་པོ་ཡོད་པ་ང་ཚོ། ཨ་འདི་བྱས་པ་ཡིན་ན་ཕྱི་རྒྱལ་ལ་ཡ་དཀའ་ལས་འཕྲད་ཡ་རེད་ཤག་སོ་སོ་རང་རྐྱ་འཕེར་པོ་བྱེད་དགོས་འདུག་ད། ཨ་ནི། འདི་འདྲ་བོ་རེད་ཤག་ད། ཨ་རིའི་གནམ་གཤིས། གནམ་གཤིས་ཧང་སང་ཡག་པོ་འདུག་གནམ་གཤིས་ད་བོད་དང་འདྲ་པོ་ཅིག་ཡོད་ཟེར་གོང་། རྒྱ་གར་ལ་ཡིན་ན་ཡང་དབྱར་དགུན་སྟོན་དཔྱིད་ཟེར་ན་ཞེ་དྲག་གང་ཡང་མེད་པ། ཡང་རྡ་རམ་ས་ལ་ཡིན་ཡོད་ལ་འདུག་ང་ད་མང་ཆེ་ལྷོ་ཕྱོགས་ལ་བསྡད་བསྡད་པ། དེ་དུས་ཙམ་པ་ག་དུས་ཡིན་ནའི་ལས་གྲང་མོ་ཞེ་དྲག་ཆགས་ཡ་མེད་མགྱོགས་སོར་བྱས། དབྱར་དགུན་སྟོན་དཔྱིད་ཚང་མ་ལོ་རྩི་ཤིང་སྔོན་པོ་དང་། ཁ་ཚ་ལ་ལྗང་ཏིང་ཏིང་འདྲ་བྱེད་པ་ཡང་འདི་མེད་བྱས། འདི་པ་ཡིན་ན་ཡང་དགུན་ཁའི་དུས་ཚོད་ལ་ཡང་གངས་བརྒྱབ། གནམ་གཤིས་གྲང་མོ་བྱས། གཡག་ཚ་བྱས། དབྱར་དགུན་སྟོན་དཔྱིད་ཀྱི་གནམ་གཤིས་འདི་བོད་དང་འདྲ་པོ་རུ་ཡོད་ས་རེད། ང་སླེབས་དུས་ཙམ་པ་ད་ལྟ་དགུན་ཁ་རེད་པ། ཡང་ཧང་སང་གྲང་མོ་འདུག་ཕྱི་ལོགས་དེ་པ། ཡིན་ནའི་ལས་མིའི་རྒྱལ་ཁབ་ཡར་ཐོན་ཅན་རྒྱལ་ཁབ་ཡིན་དུས་ཙམ་པ་དངོས་གནས་འདྲ་ཚོར་མི་འདུག་ད་ཆུ་ཚ་པོ་དགོས་ན་ཚ་པོ། གྲང་མོ་དགོས་ན་གྲང་མོ། ཨ་ནི་ཁང་པའི་ནང་ལོགས་འཛུལ་དང་ཨ་ནི་ཚ་གློག་དེ་གས་བཏང་རྗེས་ཨ་ནི་དྲོ་སོབ་སོབ་བསྡད་ཡ་འདུག་རེད་པ། དགུན་ཁ་ཡིན་ནའི་ལས་ཉལ་ཆས་མཐུག་པོ་འདྲ་གོན་མི་འདུག་ད་ད་ང་ཚོ་ད་གྲབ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 ་གོན་བྱས་དེ་ཨ་འདི་འཁྱག་ཡ་གི་སེམས་ཁྲལ་འདི་གང་ཡང་མི་འདུག་ཁང་པའི་ནང་ལོགས་ལ་ཡ། ཕྱི་ལོགས་འགྲོ་དུས་ཙམ་པ་སོ་སོ་དུག་ལོག་དེ་ཡག་པོ་གོན་མཐུག་པོ་གོན་དགོས་འདུག་ཨ། ཡང་གནམ་གཤིས་གྲང་མོ་འདུག་ཟ་ཡ་བཏུང་ཡ་སྒང་ལ་བཤད་པ་ཡིན་ན་ནི། ད་སོ་སོ་ལས་ཀ་བྱེད་ཅིང་དངུལ་འདྲ་བོ་ཡོད་པ་ཡིན་ན་ནི། ད་ཟ་ཡ་བཏུང་ཡ་སྒང་ལ་འབེལ་འབེལ་ལྷུག་ལྷུག་ག་རེ་ཟ་སྙིང་བྲོ་ནའི་ག་རེ་བཏུང་སྙིང་བྲོ་ནའི་འདུག་ཨ་ནི་དེ་ཚོའི་སྒང་ལ་ནི་སེམས་ཁྲལ་གང་ཡང་མི་འདུག་ད། ད་གཙོ་བོ་རུ་ཅིག་དེ་སོ་སོའི་ལག་པ་གཉིས་བརྟེན་བྱས་དཀའ་ལས་ཡག་པོ་བརྒྱབ་ཡ་རེད་ཤག་ཤུགས་རྒྱབ་ཤག་ཨ་ནི་ད་ལྟ་ད་ཡོང་ཡག་འཆར་གཞི་སྒྲིག་དེ་ངས་དྲན་ཡོད་པ་ཡིན་ན། སྐད་ཡིག་ཡག་པོ་སྦྱང་། ལག་ཤེས་ཡག་པོ་ཞིག་སྦྱང་། ཨ་ནི་རང་རྐྱ་འཕེར་མཁན་གྱི་མི་ཞིག་བྱེད་དགོས་འདུག་ཨ་ནི་ད་རང་ཡིན་དེ་རིང་བརྙན་ཐུང་། ཨ་ནི་རྗེས་མ་ང་ཚོ་ཡང་བསྐྱར་འགོ་ནས་མཇལ་ཡོང་། གལ་སྲིད་རྣམ་ལྷན་རྒྱས་ཚོ་གཞན་པའི་འདི་ག་རེ་གསན་འདོད་ཡོད་པ་ཡིན་ན། ཨ་ནི་འོག་ལ་ཡ་མཆན་བཀོད་ས་དེ་ནང་ལ་མཆན་བཞག་གནང་དང་། ངས་དུས་ཚོད་ག་དུས་ཁོམ་ཁོམ་བྱས་བྱས་རྣམ་ལྷན་རྒྱས་ཚོ་ལ་ཡང་མཉམ་ཞུགས་ཞུ་ཡིན། གཟིམ་འཇག་གནང་གོ་ལྷན་རྒྱས་ཚོ།